མཚོ་སྔོན་དྲ་བས་གཙོ་སྒྲུབ་བྱས་པའི་རྡུང་ལེན་འགྲན་བསྡུར་སྐབས་ལྔ་བ། བསྐྱར་འགྲན་གྱི་ཉིན་དང་པོ། འགྲན་སྐོར་དང་པོའི་འགྲན་ཞུགས་པ། ཕ་ཡུལ་མགོ་ལོག་ནས་ཐོན་པའི་ཨང་རྟགས་དང་པོ་ལབ་སྒྲོན་དང་། ཕ་ཡུལ་རྨ་ཆུ་ནས་ཐོན་པའི་ཨང་རྟགས་གཉིས་པ་འཕགས་པ་མཚོ། འགྲན་སྐོར་གཉིས་པའི་འགྲན་ཞུགས་པ། ཕ་ཡུལ་ལྷ་ས་ནས་ཐོན་པའི་ཨང་རྟགས་དང་པོ་ལྷ་མགོན་དང་། ཕ་ཡུལ་རྨ་ཆུ་ནས་ཐོན་པའི་ཨང་རྟགས་གཉིས་པ་འཇིགས་མེད། འགྲན་སྐོར་གསུམ་པའི་འགྲན་ཞུགས་པ། ཕ་ཡུལ་བསང་ཆུ་ནས་ཐོན་པའི་ཨང་རྟགས་དང་པོ་བན་དེ་ཚེ་རིང་དང་། ཕ་ཡུལ་རྨ་ཆུ་ནས་ཐོན་པའི་ཨང་རྟགས་གཉིས་པ་དགྲ་འདུལ་སྐྱབས། འགྲན་སྐོར་བཞི་བའི་འགྲན་ཞུགས་པ། ཕ་ཡུལ་རྨ་ཆུ་ནས་ཐོན་པའི་ཨང་རྟགས་དང་པོ་ཕུན་ཁོ་དང་། ཕ་ཡུལ་མགོ་ལོག་ནས་ཐོན་པའི་ཨང་རྟགས་གཉིས་པ་འབེབས་མཆོག་སྐྱབས། འགྲན་སྐོར་ལྔ་བའི་འགྲན་ཞུགས་པ། ཕ་ཡུལ་སོག་རྫོང་ནས་ཐོན་པའི་ཨང་རྟགས་དང་པོ་བཀྲ་ཁོ་དང་། ཕ་ཡུལ་ཨ་རིག་ནས་ཐོན་པའི་ཨང་རྟགས་གཉིས་པ་མགོན་པོ་སྐྱབས། འགྲན་སྐོར་དྲུག་པའི་འགྲན་ཞུགས་པ། ཕ་ཡུལ་བསང་ཆུ་ནས་ཐོན་པའི་ཨང་རྟགས་དང་པོ་རྟ་མགྲིན་མཚོ་དང་། ཕ་ཡུལ་རྨ་ཆུ་ནས་ཐོན་པའི་ཨང་རྟགས་གཉིས་པ་བཀྲ་ཤིས་རབ་བརྟན། འགྲན་སྐོར་བདུན་པའི་འགྲན་ཞུགས་པ། ཕ་ཡུལ་ཁྱུང་མཆུ་ནས་ཐོན་པའི་ཨང་རྟགས་དང་པོ་ཀུན་ཤེས་དང་། ཕ་ཡུལ་རེབ་གོང་ནས་ཐོན་པའི་ཨང་རྟགས་གཉིས་པ་འབུམ་མཚོ། འགྲན་སྐོར་བརྒྱད་པའི་འགྲན་ཞུགས་པ། ཕ་ཡུལ་མཚོ་ལྷོ་ནས་ཐོན་པའི་ཨང་རྟགས་དང་པོ་ནོར་བུ་དབང་རྒྱལ་དང་། ཕ་ཡུལ་གསེར་རྟ་ནས་ཐོན་པའི་ཨང་རྟགས་གཉིས་པ་དབང་གྲགས། འགྲན་སྐོར་དགུ་བའི་འགྲན་ཞུགས་པ། ཕ་ཡུལ་སོག་རྫོང་ནས་ཐོན་པའི་ཨང་རྟགས་དང་པོ་ཚེ་རིང་དབང་མོ་དང་། ཕ་ཡུལ་རྔ་བ་ནས་ཐོན་པའི་ཨང་རྟགས་གཉིས་པ་ཆོས་གྲགས། འགྲན་སྐོར་10བའི་འགྲན་ཞུགས་པ། ཕ་ཡུལ་རྨ་ཆུ་ནས་ཐོན་པའི་ཨང་རྟགས་དང་པོ་ལྷ་མོ་དོན་གྲུབ་དང་། ཕ་ཡུལ་སོག་རྫོང་ནས་ཐོན་པའི་ཨང་རྟགས་གཉིས་པ་མགོན་པོ་སྐྱབས།